གྷི་རི་སི་ཡུལ་གྱི་ནང་ལ་ཉེ་ཆར་བདེ་འཇགས་ཉེན་རྟོག་པ་ཚོས་ཕྲུ་གུ་ལོ་ཆུང་ཞིག་བསད་པའི་དོན་རྐྱེན་འདི་ལ་བརྟེན་ནས་མི་མང་གི་ངོ་རྒོལ་འདིས་ད་ཆ་རྒྱལ་ཁབ་ཀྱི་སྲིད་གཞུང་དང་ཆབ་སྲིད་ལམ་ལུགས་ཀྱི་ཐོག་ལ་མི་མང་མང་ཚོགས་རྣམས་ཡིད་མ་རངས་པའི་ཁོང་ཁྲོ་དང་ངོ་རྒོལ་གྱི་ལས་འགུལ་རྒྱ་ཁྱབ་ཞིག་ཏུ་འགྱུར་བཞིན་པ་རེད། བུ་ལོ་ན་བཅུ་གྲངས་སོན་པ་དེ་བསད་པའི་རྗེས་མི་མང་ཚོས་དེ་མ་ཐག་ཏུ་ངོ་རྒོལ་གྱེན་ལངས་བྱས་ཡོད་པ་དང་། དེའི་རྗེས་ཙམ་ལ་མི་མང་གི་ཞི་བའི་རྔམ་སྟོན་ཁྲོམ་སྐོར་དེ་འཚེ་བའི་དྲག་རྩུབ་ཅན་གྱི་རང་བཞིན་ལ་གྱུར་ནས། ལུང་པ་ཡོངས་ལ་མེ་ལྕེ་ལྟ་བུ་ཁྱབ་གདལ་ཕྱིན་ཡོད་པ་རེད། རེས་གཟའ་ཉི་མའི་ཉིན་དེ་སྔ་ངོ་རྒོལ་བྱས་པ་ནས་བཟུང་མི་མང་ཚོས་གཞི་རྒྱ་ཆེན་པོས་དྲག་པོའི་གཏོར་བཅོམ་མཚམས་འཇོག་བྱས་ནས་ཞི་འཇམ་བྱུང་བའི་ཉིན་ཐོག་མ་དེ་ཆགས་ཡོད་པ་རེད། རྒྱལ་ས་ཨེ་ཏེན་ཡི་ཉེན་རྟོག་པའི་སྤྱི་ཁྱབ་ལས་ཁུངས་དང་གཞུང་གི་གྲོས་ཚོགས་ཉེ་འགྲམ་ལ་མི་འགའ་རེས་ངོ་རྒོལ་རྔམ་སྟོན་བྱེད་རྒྱུ་ཡིན་པའི་ཡིག་ཆ་འགྲེམས་སྤེལ་བྱས་ཡོད་པ་དང་། ཡང་གཞོན་ནུ་མི་ཉུང་བ་ཞིག་གིས་རེས་གཟའ་ཟླ་བའི་ཞོགས་པ་རྒྱལ་སའི་ཁྲིམས་ཁང་གི་བདེ་སྲུང་ཉེན་རྟོག་པ་ཚོ་ལ་སྒོ་ང་འཕེན་པ་སོགས་བྱས་ཡོད་པ་རེད། དེ་བཞིན་གྷི་རི་སིའི་སྲིད་དོན་ཕྱོགས་འགལ་ཚོགས་པ་ཆེ་ཁག་གིས་བརྗོད་དོན་བྱས་ན། གྷི་རི་སི་ནང་བྱུང་བཞིན་པའི་དྲག་ཟིང་གི་དོན་རྐྱེན་འདིའི་རྒྱུ་རྐྱེན་ཉེན་རྟོག་པའི་བྱ་སྤྱོད་ཁོ་ན་མིན་པར། མི་མང་ཚོས་གཞུང་གི་འགོ་ཁྲིད་ཚོའི་ལས་དོན་བྱེད་ཕྱོགས་ཐད་འདོད་བློ་མ་ཚིམ་པའི་རྣམ་པ་ཡང་མཚོན་གྱི་ཡོད་པའི་སྐྱོན་འཛུགས་བྱས་དང་བྱེད་བཞིན་པ་རེད། འདི་ག་VOAའི་གསར་འགོད་པ་ཞིག་གིས་བཅར་འདྲི་བྱས་པའི་སྐབས་ཇོརྗ་པ་པ་རན་ཌྲིའུ་ཡིས་བརྗོད་དོན། གྷི་རི་སི་ནང་ཡོད་པའི་ན་གཞོན་ཚོས་སྤྱི་ཚོགས་ནང་འདྲ་མཉམ་དང་དྲང་བདེན་མེད་པའི་ཚོར་བ་ཇེ་ཤུགས་ཆེ་རུ་འགྲོ་གི་ཡོད་པའི་རྐྱེན་གྱིས། མི་མང་ཚོས་ངོ་རྒོལ་གཏོར་བཅོམ་མི་བྱེད་ཀ་མེད་ཆགས་ཡོད་པ་རེད། ཁོང་གིས་མུ་མཐུད་ནས་བརྗོད་དོན་ལྟར་ན། གཞུང་གི་ངོས་ནས་དབུས་ཆེས་མཐོའི་དཔོན་རིགས་ཚོས་ཚུལ་མིན་ལྐོག་རྔན་གྱི་བྱ་སྤྱོད་རྣམས་མེད་པ་བཟོ་དགོས་པ་མ་ཟད། མི་མང་ནང་དབུལ་ཕྱུག་གི་ཁྱད་པར་ཇེ་ཆེར་འགྲོ་བཞིན་པའི་སྤྱི་ཚོགས་ཀྱི་དཀའ་སྡུག་གི་དོན་རྐྱེན་དེ་རྣམས་ལ་འཕྲལ་དུ་གདོང་ལེན་བྱེད་དགོས་པ་རེད། མི་མང་རྔམ་སྟོན་ཁྲོམ་སྐོར་བྱེད་མཁན་ཚོས་གྷི་རི་སིའི་སྲིད་བློན་སྐུ་ཞབས་ཀོས་ཏཱས་ཀ་རམ་མན་ལིས་ལས་གནས་ནས་རྩ་དགོངས་ཞུ་དགོས་པའི་དགོས་འདུན་བཏོན་གྱི་ཡོད་ཀྱང་། སྲིད་བློན་སྐུ་ཞབས་ཀ་རམ་མན་ལིས་དང་ཕྱོགས་འགལ་ཚོགས་པའི་འགོ་ཁྲིད་པ་པ་རན་ཌྲིའུ་གཉིས་ནས་ངོ་རྒོལ་བ་ཚོ་ལ་ཞི་འཇམ་བྱེད་དགོས་པའི་འབོད་སྐུལ་ཡང་བྱེད་ཀྱི་ཡོད་པ་རེད།